འདི་སྐད་ཆ་དེ་རྒྱ་ནག་མི་མང་གི་བསམ་བློའི་ནང་ལ་གཅིག་གྱུར་གྱི་བསམ་བློ་བསྐྲུན་རྒྱུའི་ཆེད་དུ་གཡོ་ལ་རྒྱག་གི་ཡོད་རེད། རྒྱ་ནག་མི་མང་ལ་བསམ་བློ་གཅིག་གྱུར་ག་ཚོད་ཆགས་པ་དེའི་ཚོད། གུང་ཁྲན་ཏང་གི་དམར་ཤོག་གི་ཚོགས་པའི་སྲིད་དབང་དེ་མུ་མཐུད་ནས་གནས་ཐུབ་ཀྱི་ཡོད་པ་རེད། བྱས་ཙང་ཨང་དང་པོ་དེ། རྒྱ་ནག་དམར་པོའི་གཞུང་དེས་ཁོ་རང་གི་སྲིད་དབང་བརྟན་པོ་ཆགས་ཆེད་མུ་མཐུད་དུ་ཁོ་རང་ཚོས་དམར་པོའི་གཞུང་གིས་རྒྱ་ནག་གི་མི་གྲངས་དུང་ཕྱུར་13་དེ་ཁ་ལོ་བསྒྱུར་རྒྱུའི་ཆེད་དུ་ལས་ཀ་བྱེད་བསྡད་ཀྱི་ཡོད་པ་རེད། གནད་དོན་འདི་རྒྱ་ནག་ཁྱབ་ཕྱོགས་སུ་གྲངས་ཉུང་མི་རིགས་མ་ཡིན་པའི་རྒྱ་ནག་ཧན་མི་རིགས་ཁོ་རང་ཚོ་ཡིན་ནའང་གོ་དགོས་ཀྱི་འདུག་རྒྱ་ནག་སྟོབས་ཆེན་རྒྱལ་ཁབ་འདི་འཛམ་བུ་གླིང་ལ་ཆེ་མཐོང་ཡོད་པའི་རྒྱལ་ཁབ་ཞིག་དང་། དངོས་གནས་རྒྱ་ནག་འདི་ཁ་བྲལ་དུ་མ་སོང་བའི་གཅིག་གྱུར་གྱི་རྒྱལ་ཁབ་ཅིག་བཟོ་དགོས་པའི་འགན་འཁྲི་དེ་རྒྱ་ནག་མི་མང་ལ་ཡོད་ན། དམར་ཤོག་ཚོགས་པའི་ལས་དོན་བྱེད་ཕྱོགས་དེ་ཧ་གོ་དགོས་ཀྱི་འདུག་དྲན་གྱི་ཡོད། གཉིས་པ་དེ། ང་ཚོ་ཉེ་བའི་ཆར་བོད་རྒྱ་འབྲེལ་མོལ་ཐེངས་དགུ་ཙམ་བྱུང་བ་རེད། དེ་དག་གི་གྲུབ་འབྲས་མ་ཐོན་པ་དེ། ང་རང་ཚོའི་ནོར་འཁྲུལ་ཞིག་དང་། ང་རང་ཚོའི་སྲིད་བྱུས་གནས་སྟངས་མ་འདྲ་བ་དང་། ང་རང་ཚོའི་ལངས་ཕྱོགས་འཛིན་སྟངས་མ་འགྲིག་པ་ཞིག་སོ་སོའི་ངོས་ནས་མཐོང་གི་མེད། ཕར་ཕྱོགས་དམར་པོའི་གཞུང་གི་སྲིད་དབང་དེ་ཁོ་རང་ཚོའི་སྒེར་གྱི་ཁེ་ཕན་དང་སྒེར་གྱི་རྐུབ་སྟེགས་གཙོ་འཛིན་དང་། ཁོ་རང་ཚོའི་རྒྱལ་ཁབ་དང་མི་མང་བློས་བཏང་མཁན་གྱི་ཚོགས་པ་འདི་ལ་ང་ཚོའི་ལས་འགུལ་དང་སྲིད་བྱུས་ག་འདྲ་ཞིག་འགྱུར་བ་བཏང་པ་ཡིན་ན་ཡང་ནུས་པ་ཐོན་རྒྱུ་གང་ཡང་ཡོད་མ་རེད་བསམ་གྱི་ཡོད། གང་ལྟར་ཀྱང་། ང་རང་ཚོའི་ངོས་ནས་སྐྱོན་ཞིག་དང་། ང་རང་ཚོའི་ངོས་ནས་མ་འཇོན་པ་ཞིག་དང་འཐུས་ཤོར་ཕྱིན་པ་ཞིག་ཡིན་པར། ང་རང་ངོས་ནས་མཐོང་གི་མེད། འདི་ཕར་ཕྱོགས་རྒྱ་ནག་དམར་པོའི་གཞུང་རང་གི་ནོར་འཁྲུལ་ཞིག་དང་། དམར་པོའི་གཞུང་རང་གི་མཁྲེགས་འཛིན་གྱི་སྲིད་བྱུས་ཤིག་དང་། ལྟ་བ་ཞིག་གི་འོག་ནས་ང་ཚོར་གྲུབ་འབྲས་མ་ཐོན་པ་རེད་བསམ་གྱི་ཡོད། ལྷག་པར་དུ་ད་ལྟའི་ཆ་ལ་བོད་ནང་གི་གནས་ཚུལ་དེ་ཛ་དྲག་དེ་འགྲོ་གི་ཡོད་པ་རེད། ང་ཚོས་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། རྒྱ་ནག་འུ་ཐུག་གི་འདུག་བསམ་པའི་བསམ་བློ་ཁ་ཤས་ལ་ཡོང་གི་ཡོད་པ་རེད། རྒྱུ་མཚན་ག་རེ་བྱས་ནས་ཞུས་པ་ཡིན་ན། བོད་ནང་ལོགས་ལ་གནས་ཚུལ་ཞིག་བྱུང་བ་ཡིན་ན་ལམ་སེང་སྦ་གསང་བྱེད་ཀྱི་ཡོད་པ་རེད། བོད་ནང་ལ་རྒྱལ་སྤྱིའི་རང་དབང་ཅན་གྱི་ཚོགས་སྡེ་དང་གསར་འགོད་པ་ཕར་གཏོང་གི་ཡོད་པ་མ་རེད། གསང་བའི་སྒོ་ནས་སྒོ་རྒྱག་གི་ཡོད་པ་རེད། ཡིན་ན་ཡང་། དེ་ངས་རྒྱ་ནག་འུ་ཐུག་པའི་རྟགས་ཤིག་མ་རེད་ཞུ་གི་ཡོད། བོད་ནང་གནས་ཚུལ་ཞིག་བྱུང་བ་ཡིན་ན་ལམ་སེང་གསང་བ་བྱེད་པ་དང་། ལག་པ་དེ་ང་ཚོའི་སྒང་ལ་ཚུར་ཤི་ཡོང་དུས་ཆབ་སྲིད་ཐོག་ནས་ནག་ཉེས་ཤིག་ང་ཚོའི་ཐོག་ལ་གཡུག་གི་ཡོད་པ་རེད། དེ་ཆབ་སྲིད་ཀྱི་ཐོག་ནས་ང་ཚོར་ནག་པོ་བཟོ་བའི་བྱེད་ཐབས་ཤིག་གི་ཐོག་ནས་འགྲོ་དགོས་ཡོད་རེད་མ་གཏོགས། ད་ལྟ་ཁོ་རང་ཚོ་འུ་ཐུག་པའི་གནས་སྟངས་ཤིག་ངས་ཆགས་ཀྱི་མི་འདུག་དྲན་གྱི་ཡོད། དེ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཞིག་ལ། ད་ལྟ་གོང་དུ་ཤ་རོགས་སྤྱི་འཐུས་ཤིག་གིས་གསུངས་པ་ནང་བཞིན། བོད་ནང་ལོགས་ལ་འཚེ་མེད་ཞི་བའི་ལས་འགུལ་ཐོག་ལ་རྒྱལ་བ་རིན་པོ་ཆེས་གང་ཡང་གསུང་གི་མི་འདུག་ང་ཚོའི་སྒྲིག་འཛུགས་ངོས་ནས་གང་ཡང་གསུང་གི་མི་འདུག་ཟེར་ནས་རྒྱ་ནག་གཞུང་གིས་བཤད་བསྡད་ཀྱི་ཡོད་པ་རེད། དེ་ཡང་ཆབ་སྲིད་ཐོག་ནས་ང་ཚོའི་སྒང་ལ་ལག་པ་བཤིག་རྒྱུའི་ ཐབས་ལམ་རེད། དེ་བཞིན་བོད་ནང་ལ་བསམ་ཚུལ་ཁ་ཤས་ཡོང་གི་ཡོད་པ་རེད། གསར་འགྱུར་ནང་ལ་ཁ་ཤས་ཡོང་གི་ཡོད་པ་རེད། ལས་འགུལ་མཚམས་འཇོག་དགོས་ཀྱི་འདུག་ད་མཚམས་འཇོག་དགོས་པའི་དུས་ཚོད་ལ་སླེབས་འདུག་ཟེར་བ་དེ་སོ་སོའི་ངོས་ནས་ལས་འགུལ་དེ་དག་མཚམས་འཇོག་དགོས་རེད་ཟེར་བའི་སྨྲ་བརྗོད་ཀྱི་ཐོབ་ཐང་དེ་ང་ཚོ་ལ་ཡོད་མ་རེད། དོན་གྱི་བདག་པོ་བོད་ནང་གི་བོད་མི་ས་ཡ་6་དེ་བོད་ནང་ལོགས་ལ་ཡོད་རེད། ཁོ་རང་ཚོ་བདེ་སྐྱིད་དང་རང་དབང་མེད་ནས་སྐད་རྒྱག་གི་ཡོད་རེད་མ་གཏོགས། སྐྱིད་པོ་བཏང་ནས་སྐད་རྒྱག་པ་དང་མེར་སྲེག་གི་ཡོད་མ་རེད། ང་ཚོའི་གཏམ་དཔེ་ཞིག་ཡོད་རེད། རྟ་ཆད་པའི་སྒང་ལ་ཡབ་རྒྱབ། མིག་སྐྲངས་པའི་སྒང་ལ་ཁུ་ཚུར་གཞུ་ཟེར་བ་དེ་བྱེད་ཉན་གྱི་མ་རེད། ཞི་རྒོལ་ལས་འགུལ་མཚམས་འཇོག་གྱིས་ཅེས་བཀའ་བཏང་བ་དང་གཅིག་པ་རེད། ང་ཚོས་ཁྱེད་རང་ཚོ་མེ་སྲེག་གཏོང་རོགས་ལབ་མྱོང་ཡོད་མ་རེད་ལ། མ་འོངས་པར་ལབ་ཤེས་ཀྱི་མ་རེད། བོད་ནང་ལོགས་ཀྱི་བོད་མི་དེ་ཚོས་སོ་སོའི་འཚོ་སྡོད་དང་ཐ་ན་སོ་སོའི་ལྟོ་གོས་གནས་མལ་གྱི་རང་དབང་ཆ་ཚང་དེ་ཡོད་མ་རེད། དེ་བཞིན་གཞི་རིམ་གྱི་རང་དབང་དང་འགྲུལ་སྐྱོད་ཀྱི་རང་དབང་སོགས་ཡོད་མ་རེད། དེ་འདྲའི་གནས་སྟངས་འོག་ལ་ཁོ་རང་ཚོས་ལས་འགུལ་སྤེལ་བཞག་པ་དང་། ལུས་སྲོག་བློས་བཏང་བཞག་པ་དེ་དག་ལ་ང་རང་ཚོས་རྒྱབ་སྐྱོར་བྱེད་དགོས་པ་དེ་གནད་འགག་རེད། ལྷག་པར་དུ་ཁོང་ཚོས་བློས་གཏོང་གནང་བཞག་པ་དེ་ལོ་རྒྱུས་ཀྱི་ཡིག་ཚགས་ནང་ལ་ཚད་ལྡན་ཉར་ཚགས་བྱ་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་རྒྱུ་དེའང་ང་ཚོའི་ལས་འགན་གཙོ་བོ་རེད་དྲན་གྱི་ཡོད། དེའི་ཐོག་ལ་འབད་པ་བྱེད་རྒྱུ་དང་། ད་ལྟ་བར་དུ་མི་ལོ་53་རིང་ལ་ལས་ཀ་བྱས་ནས་འགན་འཁུར་བྱས་ཡོད་པ་རེད། མ་འོངས་པར་ཡང་བྱེད་དགོས་ཀྱི་འདུག་དྲན་གྱི་ཡོད། ངས་གཞུང་གིས་འཇོན་གྱི་མི་འདུག་འཇོན་མི་འདུག་སོགས་གང་ཡང་ཞུ་རྒྱུ་མེད། ལོ་50་རིང་ལ་ཧ་ཅང་འཇོན་ཡོད་རེད། གོང་དུ་ཤག་རོགས་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་སོང་། འཚེ་བ་ཡིན་མིན་སྐོར་ལ་སོ་སོའི་ངོས་ནས་གང་ཡང་ཞུ་རྒྱུ་མེད། ང་རང་ཚོས་འཚེ་བ་རེད་དང་མ་རེད་ཟེར་ནས་གླེང་རྒྱུའི་འོས་བབ་ཡོད་མ་རེད་བསམ་གྱི་འདུག་དེ་གླེང་དགོས་པ་ཡིན་ན་ཆབ་སྲིད་ཀྱི་ཁེ་ཕན་གཞན་ཞིག་དང་། དམིགས་ཡུལ་གཞན་ཞིག་གི་ཐོག་ནས་ཁོ་རང་ཚོས་གླེང་དགོས་རེད་མ་གཏོགས། ང་རང་ཚོས་འོས་བབ་ཡོད་པ་མ་རེད། ང་རང་ཚོས་བཙན་བྱོལ་སྤྱི་ཚོགས་ནང་ལ་མི་ལོ་53་རིང་ལ་ལས་འགུལ་སྤེལ་བ་རེད། འཐབ་རྩོད་ཡང་བྱས་ཡོད་རེད། གོང་དུ་ཞུས་པ་ནང་བཞིན་རང་ངོས་ནས་གྲུབ་འབྲས་ཐོན་ཡོད་རེད་དྲན་གྱི་ཡོད། མ་འོངས་པར་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ཡང་རེད། གྲོས་ཚོགས་ར་བ་ནང་དུ་ཡིན་པ་ཡིན་ན་ཡང་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ལས་འགུལ་དེ་འགྱུར་བ་འགྲོ་གི་མི་འདུག་གྲུབ་འབྲས་ཐོན་གྱི་མི་འདུག་ད་ག་རེ་བྱེད་དགོས་རེད་ཟེར་ནས་ཚོར་བ་ཞིག་གིས་སྐད་ཆ་བཤད་ན་འགྲིག་གི་མི་འདུག་བྱེད་རྒྱུ་ག་རེ་འདུག་སོ་སོའི་ངོས་ནས་བསམ་བློ་བཏང་ནས་འདི་བྱས་ན་རྒྱལ་སྤྱིའི་སྒང་ལ་ཤུགས་རྐྱེན་འདི་ཐེབས་ས་རེད། བོད་ནང་ལོགས་སུ་ཤུགས་རྐྱེན་འདི་ཐེབས་ས་རེད། རྒྱ་གར་ནང་ལོགས་ལ་འགྱུར་བ་འདི་ཐེབས་ས་རེད་བསམ་པའི་ལས་འགུལ་ཞིག་བསམ་བློའི་ནང་རྩ་བ་ནས་འཁོར་གྱི་མི་འདུག་དེ་འདྲ་དམིགས་བསལ་ཡོད་ན་གསུངས་ན་ཡག་པོ་ཡོད་རེད། དགོས་ཀྱི་འདུག་ཚང་མས་བསམ་གྱི་ཡོད་རེད། དགོས་ཀྱི་འདུག་གསུང་མཁན་ ང་ཚོ་ནང་ལོགས་ལ་གཅིག་གིས་གཅིག་ལ་ཁ་རྡུང་དང་། གཅིག་གིས་གཅིག་ལ་ཧ་ལམ་སྐྱོན་བརྗོད་འདྲ་པོ་གནང་བསྡད་པ་ཡིན་ན། གྲུབ་འབྲས་ཤིག་གང་ཡང་ཡོང་གི་མ་རེད། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ལས་འགུལ་སྤེལ་མཁན་གྱི་ཨ་མ་ལྟ་བུ་དེ་ཆགས་བསྡད་ཀྱི་ཡོད་པ་རེད། ཁོང་ཚོ་ལ་ལས་འགུལ་སྤེལ་སྟངས་སྒང་ལ་ཉམས་མྱོང་དང་སློབ་སྦྱོང་དེ་འདྲ་ཡོད་སྲིད་པ་རེད། དེ་འདྲ་ཡོད་པ་ཡིན་ན་ང་ཚོ་ལ་གསུངས་པ་ཡིན་ན་ཡག་པོ་འདུག་དེ་བཞིན་འགན་འཁུར་མཁན་གྱི་ནང་ལ་ཡིན་ན་ཡང་དེ་འདྲའི་ལས་འགུལ་སྒང་ལ་བསམ་ཚུལ་དེ་འདྲ་གསར་པ་དང་ལས་འགུལ་སྤེལ་སྟངས་ཀྱི་རྣམ་པ་གསར་པ་འདྲ་ཡོད་ཚེ་གསུང་རྒྱུའི་དུས་ཚོད་སླེབས་བསྡད་འདུག་མ་གཏོགས་ད་ལྟ་བར་དུ་བྱུང་ཡོད་མ་རེད། འགྲིག་ཡོད་མ་རེད། མདོག་མདོག་གསུངས་བསྡད་པ་ཡིན་ན་ཕན་པ་ལས་གནོད་པ་ཆེ་བ་ཡོང་གི་རེད་བསམ་གྱི་འདུག་དོན་དངོས་ཀྱི་ཐོག་ནས་ཞུས་པ་ཡིན་ན། རྒྱ་ནག་དམར་པོའི་གཞུང་དེ་རྒྱ་ནག་ཁོ་རང་ཚོའི་རྩ་ཁྲིམས་དང་འགལ་བསྡད་ཡོད་པ་རེད། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ནང་རྒྱ་མི་རིགས་དེ་དག་ས་གནས་དེ་གར་འགན་འཁུར་དགོས་ཡོད་པ་དང་། ས་གནས་དེའི་སྐད་ཡིག་སྦྱང་དགོས་ཀྱི་ཡོད། ས་གནས་དེའི་གོམས་གཤིས་དང་བསམ་བློ་སོགས་ཆ་ཚང་ལ་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད་བརྗོད་ཡོད་པ་རེད། ས་གནས་ས་ཐོག་ལ་ཡོང་ནས་བརྩི་བཀུར་བྱེད་ཀྱི་འདུག་དབང་སྒྱུར་བྱེད་ཀྱི་འདུག་གཉའ་གནོན་བྱེད་ཀྱི་འདུག་ཁོང་ཚོའི་ཁྲིམས་ལ་མ་བརྩིས་ནས་དམར་ཤོག་ཚོགས་པའི་བཀའ་རང་ལ་ལག་ལེན་བསྟར་གྱི་ཡོད་རེད་མ་གཏོགས། ད་ལྟའི་བར་དུས་རབས་21པའི་རྒྱ་ནག་རྒྱལ་ཁབ་ཆེན་པོས། རྒྱ་ནག་རྒྱལ་ཁབ་ཆེན་པོ་འདི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཆགས་ཡོད་མ་རེད། དམར་ཤོག་གི་བཀའ་ལག་ལེན་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། གྲོས་ཚོགས་ནང་སྔོན་མ་ངས་ཞུ་རྒྱུ་བྱུང་། ཨ་མདོ་རྔ་པ་ས་ཁུལ་དུ་གཞུང་དམག་གི་འཕྲེད་དར་སྒང་ལ། ངས་ཏང་གི་ཁ་ལ་ཉན། མེ་མདའ་ང་ཡི་ཁ་ལ་ཉན་ཞེས་རྒྱ་ཡིག་དང་བོད་ཡིག་གཉིས་ཀའི་ཐོག་ནས་བྲིས་ཡོད་པ་རེད། འདིས་དམར་ཤོག་གི་བཀའ་ལག་བསྟར་བྱས་པ་དེ་མཚོན་གྱི་ཡོད་རེད་མ་གཏོགས། དེ་ཁྲིམས་ཀྱི་དབང་སྒྱུར་གྱི་སྲིད་གཞུང་ཞིག་མཚོན་གྱི་ཡོད་མ་རེད། དེ་དག་ལ་སྔོན་མ་ཡིན་ན་སོ་སོའི་ངོས་ནས་རྒྱལ་སྤྱིའི་ཁྲིམས་ར་སྒང་ལ་སྐྱེལ་ས་དང་རྒྱལ་སྤྱིའི་ཁྲིམས་ལུགས་སྒང་ལ་ཞུ་གཏུག་རྒྱག་ས་དེ་འདྲ་ལ་རེ་བ་ཞུས་མྱོང་། རྒྱལ་སྤྱིའི་སྒང་ལ་རེ་བ་གང་ལ་གང་འཚམ་རྒྱག་ས་ཡོད་ན་བརྒྱབ་ན་འགྲིག་གི་འདུག་ད་ལྟའི་ཆ་ལ་བོད་ནང་ལོགས་ཀྱི་གཞིས་ལུས་བོད་མི་ས་ཡ་6གིས་རང་ལུས་གཤིན་པོ་བཏང་ནས་འཐབ་རྩོད་བྱེད་བཞིན་པ་དེ་སོ་སོའི་རྐང་པའི་སྒང་ལ་ལངས་ཏེ་འཐབ་རྩོད་བྱེད་ཀྱིན་ཡོད་པ་རེད། རང་ཉིད་རང་གི་མགོན་ཡིན་གསུངས་པ་ལྟར། སོ་སོ་ལས་གཞན་ལ་སྐྱབས་བཅོལ་ས་མེད་པའི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ལ་ང་ཚོའི་ངོས་ནས་རྒྱབ་སྐྱོར་བྱེད་དགོས་པ་དང་། ང་ཚོའི་ངོས་ནས་ཡིན་ན་ཡང་། རང་ཉིད་ཀྱི་ཕྲག་པའི་སྒང་ལ་རང་མི་རིགས་ཀྱི་རང་དབང་དང་འཐབ་རྩོད་ཀྱི་ལས་འགུལ་དེ་གཙོ་བོ་རང་གི་སྒང་ལ་ཡོད་བསམ་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་གོ་སྐབས་རག་པ་ཡིན་ན། ང་ཚོ་ལ་རོགས་པ་བྱེད་སྲིད་པ་རེད། རྩ་བའི་ཆ་ནས་བརྒྱ་ཆ་90འགན་དེ་སོ་སོས་འཁྱེར་ནས་ རྩ་དོན་སྒྲུབ་དགོས་པ་དང་། ང་ཚོའི་གཞིས་ལུས་མི་མང་གི་རླབས་ཆེན་གྱི་བློས་གཏོང་དང་འཚེ་མེད་ཞི་བའི་ཚད་གཞི་མཐོ་ཤོས་སུ་སླེབས་པ་ངོས་འཛིན་ཐུབ་དགོས་པ་ཞིག་དང་། དེ་ཚོར་མུ་མཐུད་དུ་གདུང་སེམས་མཉམ་སྐྱེད་གོང་ཞུས་ལྟར་བྱེད་དགོས་པ་དེ་གནད་འགག་ཆེན་པོ་ཞིག་རེད། ལྷག་པར་དུ་བློས་བཏང་དེ་དག་ལོ་རྒྱུས་ཀྱི་ཡིག་ཆའི་ནང་ལ་བཀོད་རྒྱུ་དང་། བོད་ཙམ་མ་ཟད་འཛམ་བུ་གླིང་གི་ལོ་རྒྱུས་ལེའུའི་ནང་ལ་མ་ཆད་པར་གནས་དགོས་པ་དེ་ད་ལྟ་ང་ཚོའི་ལས་འགན་གཙོ་བོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་57ནས། ཕྱི་ལོ་2012ཟླ་3པའི་ཚེས་14ཉིན་གྱི་ཐོན་ཞེས་པ། སྤྱི་འཐུས་ནོར་བུ་ཚེ་རིང་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཞུང་འབྲེལ་ཡིག་ཆ་ཨང་དྲུག་པ་ལ་རྒྱབ་སྐྱོར་ཞུས་པ་དང་སྦྲགས། དེས་མཚོན་པའི་བོད་ནང་གི་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། བཀའ་དྲིན་རྗེས་དྲན་གྱི་གུས་འདུད་ཞུ་རྒྱུ་ཡིན། ད་ལྟ་བར་དུ་ཕྱག་ལས་མང་པོ་ཞིག་ལ་བཀའ་གནང་སོང་། དེའི་ཐོག་ལ་ངས་དུས་ཚོད་མང་པོ་གཏོང་མི་དགོས་པ་ཞུ། ད་ལྟའི་བར་དུ་ཛ་དྲག་གི་གནས་སྟངས་ལ་བཙན་བྱོལ་ནང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ལས་འགུལ་སྤེལ་བཞིན་པ་རེད། དེའི་ཐད་ལ་འགྲིག་དང་མ་འགྲིག་ཤོད་རྒྱུ་ཅི་ཡང་མེད། ཡིན་ན་ཡང་མ་འོངས་པར་ལས་འགུལ་རྒྱ་ཆེ་རུ་བཏང་བ་ལ་ང་རང་ཚོས་ག་རེ་བྱ་དགོས་པ་དེ་གཅིག་ཞུས་ན་བསམ་སོང་། ཐོག་མར་ཕྱག་སྦྲེལ་གཅིག་གིས་གསུངས་པ་བཞིན། སོ་སོ་མི་མང་གིས་བསྐོས་པའི་ངོས་ནས་སོ་སོ་ལ་མཛུབ་མོ་བཙུགས་ནས་ལྟ་དགོས་པ་རེད་ཟེར་བ་དེར་རྒྱབ་སྐྱོར་ཡོད། ང་རང་ཚོ་ལ་སྤྲད་པའི་ལས་འགན་དེ་དང་པོ་སྒྲུབ་དགོས་པ་གལ་ཆེན་དུ་མཐོང་གི་ཡོད། དེའི་སྔོན་ཕྱག་སྦྲེལ་གཅིག་གིས་གསུངས་པ་ནང་བཞིན་རེད། ལོ་གསར་ཚེས་1ཉིན་ཀྲོ་རོན་ཀྲོ་ལ་ཆ་བཞག་པ་ཡིན་ན། ཀྲོ་རོན་ཀྲོ་ལ་ཆ་བཞག་པ་ཡིན་ནའང་ཟས་བཅད་ངོ་རྒོལ་གནང་བ་རེད། དེའི་ནང་ལ་རྒྱ་རིགས་མང་གཙོ་དོན་གཉེར་བ་ཚོགས་པས་མི་བདུན་ཉིན་གཅིག་ལ་བོད་མི་300ལྷག་དང་ལྷན་དུ་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་བྱས་པའི་ལས་འགུལ་ཞིག་བྱུང་སོང་ཞེས་སྙན་སེང་ཞུས་པ་ཡིན། ད་མ་འོངས་པའི་ལས་འགུལ་སྤེལ་ཕྱོགས་ཐད་ལ་ང་རང་མི་མང་གི་འཐུས་མི་ཡིན་པའི་ཆ་ནས་མང་པོ་ཞིག་གིས་བསམ་ཚུལ་བཏོན་པ་བཞིན་ཐོག་མར་ལས་འགུལ་གལ་ཆེ་ཤོས་སྤེལ་རྒྱུ་ཞིག་ལ། དེ་ལ་ལས་འགུལ་ཞིག་སྤེལ་དགོས་པ་འདུག་དང་པོ་དེ་ལ་ད་ལྟའི་རྒྱ་ནག་གཞུང་གི་དབུ་འཛིན་ཆེ་ཆུང་གཉིས་དང་། དེ་བཞིན་བོད་ནང་གི་དབུ་འཛིན་དེ་ཚོར་གཞུང་འབྲེལ་ཐོག་ནས་ཁྲིམས་ཐོག་ལ་སྐྱེལ་དགོས་པ་འདུག་ཁྲིམས་ཐོག་ལ་སྐྱེལ་ནས་ད་ལྟ་སི་པན་རྒྱལ་ཁབ་ནང་འགྲོ་བཞིན་པ་དེ་ལྟར་མུ་མཐུད་ནས་ག་ས་གང་དུ་ཁྲིམས་ཐོག་ལ་སྐྱེལ་རྒྱུ་གལ་ཆེན་པོ་འདུག་དེ་འདྲའི་ལས་འགུལ་ཞིག་སྤེལ་བ་ཡིན་ན་ཏན་ཏན་འཛམ་གླིང་ནང་ཁྱབ་བསྒྲགས་ཡག་པོ་ཡོང་བ་མ་ཟད། གཉིས་ནས་རྒྱ་གཞུང་གིས་ཀྱང་སྲིད་བྱུས་དེའི་ཐོག་ལ་འགྱུར་བ་ཞིག་ཐེབས་རྒྱུ་རེད་ཟེར་བའི་བསམ་འཆར་ཞིག་སླེབས་ཀྱི་འདུག་དེའི་ཐོག་ལ་ལས་འགུལ་ཞིག་སྤེལ་ཐུབ་ན་ཡག་པོ་ཡོད་ས་རེད་བསམ་པ་ཞིག་འདུག་དེ་རིང་འདིར་བཀའ་སྤྱི་ཐུན་མོང་ནས་ལས་འགུལ་དེ་བང་བསྒྲིགས་ནས་སྤེལ་ཐུབ་ན་བསམ་པ་ཞིག་བྱུང་། གཉིས་པ། བོད་མི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཕྱི་འབྲེལ་དང་དོན་གཅོད་གང་རུང་བརྒྱུད་དེ་འཛམ་གླིང་རྒྱལ་སྤྱིའི་གྲོས་ཚོགས་ནང་ཆ་ཤས་ལེན་ཐུབ་པ་བྱས་ནས། བོད་ཀྱི་ཛ་དྲག་གནས་སྟངས་འདི་གསལ་བཤད་དང་། བཀའ་མོལ་གནང་ཐུབ་པའི་དུས་སྐབས་ཤིག་སོན་དགོས་པ་འདུག་ཟེར་བ་དེ་ཡིན། གསུམ་པ། ད་ལྟའི་བདུན་ཕྲག་གཉིས་ནང་རྒྱ་རིགས་མང་གཙོ་དོན་གཉེར་བ་དང་རྒྱ་རིགས་ཚོགས་པ་ཁག་72ལྷག་ནས་རྒྱ་གཞུང་ལ་གནོན་ཤུགས་སྤྲོད་ཕྱིར་མཚན་རྟགས་བསྡུ་རུབ་བྱས་འདུག་ངས་དེ་ཡི་སྒྲ་འཇུག་ཁུར་ཡོང་བ་འདི་ཡང་ཕུལ་ཆོག་པ་ཞུ། མཚན་རྟགས་དེ་ཨེ་ཤི་ཡ་དང་ཨ་རི། རྒྱ་ནག་ནང་ཁུལ་བཅས་ནས་བསྡུས་འདུག་ང་རང་ཚོའང་ལས་འགུལ་དེའི་ནང་མཉམ་ཞུགས་བྱས་པ་ཡིན་ན་དེ་རྒྱ་ཆེ་རུ་སོང་ནས་ཕན་ཐོགས་ཆེན་པོ་ཞིག་འགྲུབ་ཀྱི་མེད་དམ་བསམ་བྱུང་། མཐའ་དོན་ཞུ་རྒྱུ་ཞིག་ལ། ང་རང་ཨ་མི་རི་ཀའི་སྤྱི་འཐུས་ཡིན་པའི་ངོས་ནས་ནེའུ་ཡོག་ལ་ཟས་བཅད་ངོ་རྒོལ་སྐབས་ང་རང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཉི་མ་གཅིག་ལ་བཅར་བ་ཡིན། དེ་ང་རང་གཞུང་འབྲེལ་གྱི་ངོས་ནས་ཟེར་ན་འདྲ། མི་སྒེར་གྱི་ངོས་ནས་ཟེར་ནའང་འདྲ། མི་མང་གིས་བསྐོས་པའི་ཚབ་བྱས་ནས་བཅར་བ་ཡིན། དེ་ལ་ཉི་མ་19-20ཞིག་སོང་ཚར་རེད་དེ། ད་དུང་མུ་མཐུད་དུ་བཞུགས་ཡོད་རེད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འདི་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་དང་བོད་དོན་རྒྱབ་སྐྱོར་བ་ཚང་མས་དོན་གཅིག་ལ་དམིགས་ནས་ལས་འགུལ་སྤེལ་རྒྱུ་དེ་གལ་ཆེན་པོ་རེད་ཅེས་ད་ལྟ་ཕྱག་སྦྲེལ་མང་པོས་གསུངས་པ་དེ་བཞིན་རེད། སྤྱིར་སོ་སོའི་ལངས་ཕྱོགས་དང་ལྟ་ཕྱོགས་དེ་ཁ་ཁ་རེད་དེ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཉིན་རེ་བཞིན་ཛ་དྲག་ཏུ་ཕྱིན་པ་ཞིག་དང་། ལྷག་པར་དུ་གཞིས་ལུས་བོད་མི་ཚོར་རང་དབང་ཐོབ་རྒྱུ་དང་རྒྱལ་བ་རིན་པོ་ཆེ་མྱུར་དུ་བོད་ལ་ཕེབས་ཐུབ་པའི་མངོན་འདོད་ཅིག་རེད། དེ་ལ་འབད་བརྩོན་བྱས་ནས་ལས་འགུལ་ཞིག་སྤེལ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བའི་བསམ་འཆར་ཞིག་མང་ཚོགས་ནང་ཐོན་ཡོང་གི་འདུག་མཐའ་མཇུག་དེར་དུས་ཚོད་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། འདས་པའི་ལོ་གཉིས་ཀྱི་དཀའ་ངལ་དང་མ་འོངས་པར་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ། སྤྱི་འཐུས་གངས་ལྷ་མོ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་ང་ལ་དོན་ཚན་གཉིས་ཀྱི་སྐོར་ཞུ་རྒྱུ་ཡོད། དང་པོ། ཐུགས་རྗེ་ལགས་སོའི་སྐོར་ལ། ཁ་སང་བཀའ་སྤྱི་གཉིས་ཀྱིས་དོན་དག་གཉིས་ཀྱི་ཐོག་ལ་བགྲོ་གླེང་གནང་ཤག་དང་པོ་དེ། ད་ལྟའི་ཆར་བོད་ཀྱི་གནས་སྟངས་འདི་ནི་ཛ་དྲག་གི་གནས་སྟངས་ཤིག་ཡིན་པ་གསལ་པོ་གནང་འདུག་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གང་ཡིན་ཟེར་ན་ཛ་དྲག་གི་གནས་སྟངས་ཡིན་པ་ལ་གཟིགས་ནས་ང་ཚོ་ཛ་དྲག་གི་ལས་འགུལ་སྤེལ་དགོས་ཀྱི་འདུག་གསུངས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཉིས་པ་དེ་ལ་བོད་ནང་གི་བོད་མི་ཚོས་སྐུ་ལུས་མེ་སྲེག་ཕུལ་བ་དེ་འཚེ་བ་དང་དྲག་ཤུགས་ཡིན་མིན་གྱི་སྐོར་ང་ལ་བགྲོ་གླེང་མི་བྱེད་རྒྱུ་ཞེས་གསུངས་འདུག་ཡིན་ན་ཡང་དེ་དག་གིས་སྐུ་ལུས་མཆོད་མེར་སྒྲོན་པའི་རྒྱུ་མཚན་ཞིབ་ཕྲ་དང་། སུ་ལ་འགན་འཁྲི་ཞིག་ཡོད་མེད་སྐོར་གཏིང་ཟབ་པོའི་སྒོ་ནས་གླེང་དགོས་རྒྱུ་གལ་ཆེན་པོ་རེད་ཅེས་ཞུ་རྒྱུ་ཡིན། གོང་དུ་ཚོགས་གཙོས་ད་ལྟ་རང་བོད་ནང་དུ་གྲྭ་འཇམ་དབྱངས་དཔལ་ལྡན་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་བ་རེད་ཅེས་གསུངས་སོང་། དངོས་གནས་ཛ་དྲག་གི་གནས་སྟངས་འདི་འདྲ་ཞིག་གི་འོག་ན་ང་ཚོས་ག་རེ་སྒྲུབ་ཐུབ་ཀྱི་འདུག་ཅེས་སོ་སོ་སྒེར་གྱི་བསམ་བློ་གཏོང་དུས་གནད་དོན་གཉིས་མཐོང་སོང་། དང་པོ་དེ། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཡོང་བའི་འབྱུང་ཁུངས་དང་། འགན་དེ་སུ་ལ་འཁྲི་ཡོད་མེད་ཐོག་རྩད་གཅོད་བྱེད་དགོས་རྒྱུ་དེ་ནི་གལ་ཆེན་པོ་རེད་ཅེས་ཞུ་རྒྱུ་དང་། གཉིས་པ་དེ་ལ། གནས་སྟངས་དངོས་ལ་བརྟེན་ནས། ང་ཚོའི་ཕྱོགས་ནས་ག་རེ་སྒྲུབ་ཐུབ་ཀྱི་འདུག་དེ་གཉིས་ཀྱི་སྐོར་ཡིན། ང་ཚོའི་ཕྱོགས་ནས་སྔོན་མ་ནས་གོང་ས་མཆོག་གཙོ་བོ་བྱས་པའི་རྒན་རབས་མང་པོ་ཞིག་ཡུལ་གྱར་དུ་བྱོན་ནས། ཡུལ་གྱར་དུ་འབྱོར་ནས་ད་ལྟའི་བར་དུ་མི་མང་རྣམས་ཀྱིས་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ། སྐད་འབོད་དང་རྒྱལ་སྤྱི་ལ་འབོད་སྐུལ་བཅས་ཀྱི་ལས་འགུལ་སྣ་ཚོགས་ཤིག་ཡུལ་ལུང་ཕྱོགས་གང་སར་སྤེལ་ཡོད་རེད། ཡིན་ན་ཡང་། ད་ལྟའི་ཆ་ལ་རྒྱལ་སྤྱིའི་མང་གཙོ་དང་ཁྲིམས་ལུགས་ཀྱི་གནས་སྟངས་དེ་བེད་སྤྱད་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་དེ་ནི། ད་ལྟ་བོད་ནང་དུ་ཡ་ང་བའི་གནས་སྟངས་དེ་ལ་མི་གསོད་ལག་དམར་བ་སུ་རེད་འདུག་རྐུན་མ་རྐུ་མཁན་སུ་རེད་འདུག་སྐྱག་རྫུན་བཤད་མཁན་སུ་རེད་འདུག་ཕྲ་མ་འཁྲབ་མཁན་སུ་རེད་འདུག་བྱེད་པོ་གཙོ་བོ་སུ་ཡིན་འདུག་འགན་འཁྲི་ཐད་ཀར་ཡོད་པའི་ས་གནས་ས་ཐོག་གི་འགོ་ཁྲིད་ཚོ་ལ་དོ་དམ་བྱེད་ཐུབ་པ་དགོས། ཁོང་ཚོ་བག་ལྷོད་པོར་བསྡད་ཡོད། ཁོང་ཚོ་བག་ལྷོད་པོར་བསྡད་ཡོད་རེད། ཐ་ན་ཁོ་རང་ཚོའི་ཁྲིམས་དེ། ཁོ་རང་ཚོའི་ཁྲིམས་དེས་ཀྱང་སྟངས་འཛིན་མ་ཐུབ་ནས། ཁོང་ཚོ་ནག་ཉེས་ཆེན་པོ་ཇི་ཙམ་བསགས་ཀྱང་། འགན་འཁྲི་དོ་དམ་སྤུ་ཙམ་མེད་པར་བག་ལྷོད་ངང་བཞག་ཡོད་རེད། ང་ཚོ་ནི་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་སྟབས། འགན་འཁྲི་ཞིག་ཡོད་རེད་ལ། དེ་ནི་ལྡོག་ཐབས་ཡོད་མ་རེད། དེ་ཡིན་དུས། དཔལ་ལྡན་བཀའ་བློན་ཁྲི་པ་གཙོ་བོ་བྱས་པའི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་། གཞན་ཡང་བོད་མི་ཡོད་དོ་ཅོག་ཚང་མས་ཐུགས་སྣང་ཆེན་པོ་གནང་དགོས། རྒྱལ་སྤྱིའི་ཐོག་ལ་སྐྱོན་བརྗོད་བྱེད་ཆོག་གི་ཡོད་ནའང་འདྲ། མེད་ནའང་འདྲ། གང་ལྟར། རྒྱལ་སྤྱི་ཚང་མ་གཉིད་ཁུག་འདུག་ཅེས་སྐྱོན་བརྗོད་ཞུ་དགོས་ཀྱི་འདུག་སྲིད་འཛིན་ཨོ་བྷ་མ་ལ་སྐྱོན་བརྗོད་ཅིག་ཞུ་དགོས་ཆགས་སོང་བས་དགོངས་དག་ཞུ་རྒྱུ་ཡིན། གང་ཡིན་ཞུས་ན། ད་ལྟའི་ཆ་ལ་ཨ་རི་གཞུང་ནི་འཛམ་བུ་གླིང་འདིའི་སྒང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལ་ཆེས་བརྩི་བཀུར་བྱེད་མཁན་ཞིག་དང་། འཛམ་གླིང་གི་མི་མང་རྣམས་དམངས་གཙོའི་ཐོག་ཐེ་ཁྲིད་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་ཞེས་ཟེར་གྱི་ཡོད་རེད། ཨ་རི་གཞུང་གི་ཐོག་མའི་སྲིད་འཛིན་ཨབ་ར་ཧམ་ལིང་ཁོལ་མཆོག་གིས་ཁོང་ཚོའི་རྒྱལ་ཁབ་ནང་མི་མང་ལ་འདྲ་མཉམ་མེད་པ་དང་། མི་རིགས་ནག་པོའི་བྲན་གཡོག་ལ་གཉའ་གནོན་གྱི་རིགས་ཚང་མ་མེད་པར་བཟོས་ཡོད་རེད། ཡིན་ན་ཡང་། ཉེ་སྔོན་སྲིད་འཛིན་ཨོ་བྷ་མས་ལོ་རྒྱུས་ཐོག་བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་གླེང་རྙོག་ཙམ་མི་དགོས་པར། བོད་འདི་རྒྱ་ནག་གི་ཆ་ཤས་ཤིག་རེད་ཅེས་གསུང་བཤད་གནང་འདུག་པས། རང་ཉིད་བོད་མིའི་མགྲིན་ཚབ་པ་ཞིག་ཡིན་པའི་ངོས་ནས་བློ་ཕམ་ཆེན་པོ་ཡོད་ཅེས་ཞུ་རྒྱུ་ཡིན། ཁྲིམས་ལ་སྦྱར་དགོས་པའི་རྒྱུ་མཚན་ག་རེ་ཐུག་ཡོད་ཟེར་ན། ད་ལྟའི་ཆ་ལ་བདེན་པ་ལ་རྒྱབ་སྐྱོར་མེད་པའི་གནས་སྟངས་ཤིག་ཏུ་གྱུར་ཡོད། དེའི་རྒྱུ་མཚན་གང་ལ་ཐུག་དམ་ཅེས་སོ་སོའི་བསམ་བློ་གཏོང་དུས། རང་གིས་བལྟས་ན། རང་གིས་ རང་གིས་བལྟས་ན་ཡིན་བསམ་པ་དང་། གཞན་གྱིས་མཐོང་ན་རེད་འདུག་སྙམ་པའི་ཕྱོགས་གཉིས་མཐོང་སོང་། ང་ཚོ་ལ་ཆོས་དང་རིག་གཞུང་བཟང་པོའི་སྙིང་སྟོབས་ཤིག་ཡོད་པ་དང་བདེན་པ་ཡོད་སྟབས་མི་ཚང་མས་རྒྱབ་སྐྱོར་ཐོབ་ཐུབ་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་ནང་ཛ་དྲག་གི་གནས་སྟངས་ལྷག་བསྡད་པའི་ས་ཆ་ཚང་མར་རྒྱ་ནག་གིས་བཤད་པ་ལྟར། ཤང་རིམ་པ་དང་ཆུས་རིམ་པ། རྫོང་རིམ་པ། ས་ཁུལ་རིམ་པ། རང་སྐྱོང་ལྗོངས་ཀྱི་ཞིང་ཆེན་རིམ་པར་བྱས་ནས་གཙོ་བོ་འགན་ཡོད་མཁན་མི་དེ་དག་ལ་ཁྲིམས་ཀྱི་འགན་འཁྲི་ཡོད་རེད། སུ་གཅིག་དཀྱིལ་འཁོར་དེ་ལས་ཐར་ཐུབ་ཡོད་མ་རེད། ཡིན་ཡང་ད་ལྟའི་ཆ་ལ་ཁོ་ཚོ་སོ་སོས་སོ་སོར་གུ་ཡངས་སྤྲད་ནས་བསྡད་ཡོད་རེད། དེ་ཡིན་དུས་བོད་ནང་ཛ་དྲག་གི་གནས་སྟངས་ཤིག་ཆགས་ཡོད། དཔེར་ན། དཔེ་མཚོན་ཙམ་ཞིག་ཞུས་ན། ཉེ་སྔོན་ཚོགས་པའི་མིང་ཐོག་ནས་ཐེ་ཝན་དུ་ཉིན་དགུའི་རིང་བཅར་རྒྱུ་བྱུང་། ཕར་ཕྱོགས་བོད་གྲོགས་ཚོགས་པའི་འབྲེལ་མཐུད་འོག་ལ་སྤྱི་འཐུས་ཁག་མི་འདྲ་བ་11་ཙམ་ཐུག་ཐུབ་པ་བྱུང་། སོ་སོའི་ངོས་ནས་ད་ལྟ་བོད་ནང་གི་བོད་མི་ཚོས་སྐུ་ལུས་མཆོད་མེར་ཕུལ་བ་དང་ཛ་དྲག་གི་གནས་སྟངས་དེ་ལ་རྒྱབ་སྐྱོར་དང་གསུང་བྱོན་དགོས་པའི་འབོད་སྐུལ་ཤུགས་དྲག་པོ་ཞུས་པ་ཡིན། དེའི་གྲུབ་འབྲས་ལ་བརྟེན་ནས་ད་ལྟའི་ཆ་ལ་ཁོ་རང་ཚོས་གྲོས་ཚོགས་ནང་ལ་གྲོས་གཞི་གྲོས་གཞིར་བཞག་པར་མ་ཟད། བརྙན་འཕྲིན་ནང་མདུན་ཅོག་སྟེང་གི་ཕྱོགས་གཉིས་ལ་བོད་ཀྱི་རྒྱལ་དར་དང་། ཁོང་ཚོའི་རྒྱལ་དར་བཞག་ནས་བོད་ནང་དུ་ཛ་དྲག་གི་གནས་སྟངས་ཐོག་ལ་གླེང་མོལ་བྱས་སོང་། གླེང་མོལ་བྱས་སོང་བས་ཞེ་དྲག་གི་དགའ་པོ་བྱུང་། ང་རང་ཚོས་འདིར་སྡོད་པ་ཚོས་བསམ་བློ་ག་རེ་འཁོར་དགོས་ཀྱི་འདུག་ཅེས་ཟེར་ན། ང་ཚོས་རྒྱ་ནག་གཞུང་ལ་ཁ་གཏད་གཅོག་ཐུབ་པའི་ང་ཚོར་དཔལ་འབྱོར་ཡོད་མ་རེད། རྒྱལ་བ་རིན་པོ་ཆེས་གཙོས་པའི་ང་ཚོ་ཚང་མ་སོ་སོའི་ལུང་པ་གཡུག་དགོས་བྱུང་བས་ཡུལ་གྱར་བྱས་ནས་དབུལ་པོར་དབུལ་རྐྱང་རེད། གཅིག་དེ་རེད། གཉིས་པ་དེ་ལ་ང་ཚོས་ཁོ་ཚོ་ལ་ཁ་གཏད་གཅོག་ཐུབ་པའི་དྲག་པོའི་དཔུང་ཚོགས་དང་དམག་དཔུང་ཡོད་མ་རེད། དེ་སྔོན་ཆུ་བཞི་སྒང་དྲུག་གི་དམག་ཉུང་ཙམ་ཡོད་པ་དེ་དག་ད་ལྟ་ཚང་མ་ཆོས་བྱས་ནས་ལྷོད་ལྷོད་སྡོད་ཡོད་རེད། ཡིན་ན་ཡང་ང་ཚོར་ནུས་པ་ཅི་ཡོད་ཅེ་ན། ནང་ཆོས་ཀྱི་སྙིང་པོ་དང་མི་གཞན་གྱི་ཐུབ་ཚོད་མྱོང་བཞིན་པ། དངོས་ཡོད་གནས་ཚུལ་གྱི་བདེན་པ་དེ་ཉིད་ཡོད་རེད། སྔོན་མ་ཡིན་ན་རྒྱ་ནག་གཞུང་གིས་ང་ཚོར་ཁོ་ཚོ་ཁ་བྲལ་རིང་ལུགས་རེད་ཅེས་ཆབ་སྲིད་ཀྱི་ཕྱོགས་ནས་མང་པོ་ཞིག་མགོ་གཡོག་འགོ་བཙུགས་ཚར་ཡོད་རེད། ཡིན་ན་ཡང་ཁྱེད་རྣམ་པས་བརྟག་དཔྱད་ཡག་པོ་བྱས་ནས་གཟིགས་དང་། ཉེ་དུས་ནས་འགོ་བཙུགས་ཏེ་གོང་ས་མཆོག་གཙོ་བོ་བྱས་པའི་བླ་ཆེན་ཁག་དང་ནང་པའི་ཕྱོགས་ལ་གདོང་རྩེ་ཁ་སྤྲོད་བྱས་ནས་ཉེ་ཆར་འབར་མའི་མི་ཁེབས་བཤད་པ་ནང་བཞིན། འབར་མས་བཙན་བཀག་བྱེད་མི་ཐུབ་པའི་གནས་སྟངས་དེ་འདྲ་ཆགས་ཚར་ཤག་དཔེ་མཚོན་ཙམ་ཞུས་ན། ལྷ་མེད་སྨྲ་མཁན་རྒྱ་ནག་གིས།